ཀར་ནཱ་ཊ་ཀ་མངའ་སྡེའི་གཞུང་དམངས་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཚོགས་མགོན་དུ་གོང་ས་མཆོག་ཆིབས་བསྒྱུར་གནང་བ། བོད་མིའི་རིན་ཆེན་རིལ་བུའི་ནང་ལ་དངུལ་ཆུ་དུག་འདོན་གྱིས་བཞག་ཡོད་པའི་གི་ན་ཚ་མང་པོ་ལ་ཕན་པ་བོད་ཀྱི་སྨན་རྩིས་ཁང་ནས་གསལ་བཤད། རྒྱ་ནག་དང་ཨ་རིའི་དབར་གྱི་ཚོང་དམག་ཤུགས་ཆེ་རུ་འགྲོ་བཞིན་པའི་གི་གནད་དོན་གྱིས་རྒྱ་ནག་དམར་ཤོག་ཚོགས་པའི་ནང་ཁུལ་ལ་འགལ་ཟླ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོ་ཡི་བོད་ཟླ་6པ་གི་ཚེས་30དང་། ཕྱི་ལོ་2018ལོ་ཡི་ཕྱི་ཟླ་8པ་གི་ཚེས་11རེས་གཟའ་སྤེན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ཡི་བོད་མི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་ཞབས་སོར་ཐོག་མར་འཁོད་ནས་མི་ལོ་60འཁོར་བའི་དུས་དྲན་དང་བསྟུན་ནས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་དམངས་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དབུ་བཞུགས་ཐོག་མཛད་ཡོད་པ་རེད། ཕྱི་ཚེས་10ཉིན་གྱི་མཛད་སྒོ་ཡི་ཐོག་ལ་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟག་ཏུ་ང་ཚོ་ལ་བཀའ་དྲིན་ཤིན་ཏུ་ཆེ་བའི་སྔར་གྱི་གྲོགས་པོ་རྙིང་པ་རྣམས་དྲན་གསོ་དགོས་པ་དང་གྲོགས་པོ་གསར་པ་འཚོལ་དགོས་ཞེས་བཀའ་སློབ་ལམ་སྟོན་སྩལ་བ་བཞིན། བོད་མིའི་སྒྲིག་འཛུགས་ཀྱིས་2018ལོ་འདི་བཞིན་ཐུགས་རྗེ་ཆེ་ཞུ་བའི་ལོ་སྲུང་བརྩི་ཞུ་ཡི་ཡོད་པ་བཅས་དང་། ཡང་རྒྱ་གར་གཞུང་དམངས་དང་ཁ་ན་ཌའི་མངའ་སྡེའི་གཞུང་དམངས་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ང་ཚོ་ད་ལྟ་རང་ཉིད་ཀྱི་རྐང་པའི་ཐོག་ལངས་ཐུབ་ཡོད་ཅེས་བརྗོད་འདུག་ཞིབ་ཕྲའི་གནས་ཚུལ་ང་ཚོའི་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གཏོང་བ་ཞིག་ལ་གཟིགས་རོགས། མི་གཞན་གྱི་བཀའ་དྲིན་བསམ་ཤེས་ཞུ་རྒྱུ་དེ་ནི་བོད་པའི་རིག་གཞུང་དང་མཐུན་པ་ཞིག་ཡིན་དུས། རིག་གཞུང་དེ་བདག་གཅེས་རྒྱུན་འཛིན་བྱ་རྒྱུ་དེ་ནི་ང་ཚོའི་ལས་འགན་ཞིག་ཡིན་དུས། རྒྱ་གར་གཞུང་སྤྱི་དང་ལྷག་པར་དུ་རྒྱ་གར་ཀར་ནཱ་ཊ་མངའ་སྡེའི་གཞུང་མང་གཉིས་ཀྱིས་བོད་མི་རྣམས་ལ་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བ་དེ་ང་ཚོས་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད་ཅེས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་10ཉིན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་ནང་ཡོད་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་བོད་མི་རྣམས་ཀྱིས་སྦེང་ལོར་གྲོང་ཁྱེར་གྱི་ཏཱཇ་གསོལ་མགྲོན་ཁང་དུ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་བཀའ་སྩལ་གནང་སོང་། We Tibetan, one of our tradition is we never forget others' kindness. So, as a sort of preservation of our own cultural heritage, it is our duty to thank. བོད་ནང་དུས་འགྱུར་བྱུང་བའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ། སྐབས་དེར་རྒྱ་གར་གྱི་སྲིད་བློན་དང་པ་ནེ་རུ་མཆོག་ནས་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་ཟུར་འཛུགས་མཛད་རྒྱུའི་དགོངས་བཞེད་གཞིར་བཟུང་གིས་སྐབས་དེར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཇ་ལིང་ག་པ་དམ་པ་དེ་ཉིད་ནས་རོགས་སྐྱོར་གནང་རྒྱུའི་ཞལ་བཞེས་གནང་བ་ལྟར། རྒྱ་གར་ལྷོ་ཕྱོགས་ཁུལ་དུ་གཞིས་ཆགས་དང་དགོན་སྡེ་ཁག་དེ་བཞིན་སློབ་གྲྭ་ཁག་ཟུར་འཛུགས་ཀྱིས་བོད་ལ་རྒྱ་གར་ནས་བྱུང་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་རྒྱུན་འཛིན་གནང་ཡོད་པ་དེ་ནི་རྒྱ་གར་ནང་སླར་གསོ་ཡོང་ཐབས་སུ་མགོན་པོ་གང་ཉིད་ནས་ཐུགས་ཁུར་བཞེས་གནང་གི་ཡོད་པ་གསུངས་གནང་སོང་། Ancient Indian knowledge, which we kept over 1000 years, now also they make a contribution for original place of this knowledge, that's India. སྐབས་དེར་མཛད་སྒོའི་ཐོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཀུ་མཱར་སྭ་མི་མཆོག་གིས་གསུང་བཤད་གནང་བའི་ནང་དུ། We would like to extend all kinds of support and cooperation to you, and I hope this harmony will remain forever and wish you all a fulfilled life. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་མཛད་སྒོ་འདིའི་ཐོག་བཅར་ཐུབ་པར་སྐལ་བ་བཟང་པོ་ཞིག་དང་དེ་ལྟ་བུ་ལྷན་ཚོགས་དེ་ཕན་ཚུན་བར་འབྲེལ་བ་བཟང་དུ་འགྲོ་རྒྱུའི་ཕན་ཐོགས་ཡོད་པ་མ་ཟད། མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱིས་མངའ་སྡེ་འདིའི་ནང་བོད་མི་རྣམས་ལ་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་ཡོད་པ་ནང་བཞིན་གྱི་བོད་མི་ཚོར་ཡར་རྒྱས་ཀྱི་གྲུབ་འབྲས་གང་འཚམ་ཐོན་ཡོད་ན་ཡང་། ད་དུང་མངའ་སྡེ་གཞུང་གི་ངོས་ནས་བོད་མི་ཚོར་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་རྒྱུ་མ་ཟད། འཕགས་བོད་གཉིས་ཀྱི་འབྲེལ་ལམ་དེ་མུ་མཐུད་གནས་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་གནང་སོང་། སྐབས་དེར་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུང་བཤད་གནང་བའི་ནང་། ཨ་ནི་ཀར་ནཱ་ཊ་ཀའི་མངའ་སྡེ་འདི་མཚོན་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་གྱི་མི་འབོར་མང་ཤོས་ཆེ། ཨ་ནི་དེ་ག་ནང་བཞིན་གྱི་གདན་ས་གསུམ་མཚོན་པའི་གི་ཆོས་སྡེ་ཆེ་ཁག་ཨ་ནི་དེའི་ཐོག་ནས་སློབ་པ་སློབ་གཉེར་དང་དེ་ཚང་གི་ད་འཛམ་གླིང་ཐོག་ལ་དམིགས་བསལ་གྱི་ཕན་ཐོགས་བྱུང་ཐུབ་ཡ་གི་དེ་འདྲའི་གི་ཅིག་དམིགས་བསལ་གྲུབ་འབྲས་ཐོན་བསྡད་ཡ་དེ། ཨ་ནི་མངའ་སྡེ་འདིའི་གི་ཐུན་མོང་མ་ཡིན་པའི་ཨ་ནི་མཐུན་རྐྱེན་སྦྱར་སྦྱོར་དང་དེ་འདྲའི་གི་བཀའ་དྲིན་ཆགས་བསྡད་དེ། གཞན་ཡང་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་ ཕྱི་ལོ་2018ལོ་དེ་བཞིན་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་གི་ཡོད་པ་ལྟར། རྒྱ་གར་གཞུང་སྤྱི་དང་ལྷག་པར་དུ་རྒྱ་གར་ཀར་ནཱ་ཊ་མངའ་སྡེའི་གཞུང་མང་གཉིས་ཀྱིས་མཐུན་འགྱུར་རྒྱབ་སྐྱོར་སོགས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་མི་ཚོ་རང་ཚུགས་ཐུབ་པ་ཞིག་བྱུང་ཡོད་དུས། མངའ་སྡེ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་གནང་སོང་། Because we want to thank this great country, India. We want to thank this beautiful state of Karnataka. Because of this country and the beautiful state and the loving people of Karnataka, that we Tibetans are standing on our feet. དེ་མིན་མཛད་སྒོའི་ཐོག་མངའ་སྡེ་འདིའི་ནང་གི་བོད་མི་ཚོར་མཐུན་འགྱུར་རྒྱབ་སྐྱོར་ཐོག་མར་གནང་མཁན། མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱི་སྲས་དང་། མངའ་སྡེའི་རྫོང་ཁག་གསུམ་གྱི་ནང་ཡོད་པའི་བོད་མིའི་གནས་ཡུལ་རྒྱ་གར་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་། གཞན་ཡང་བློན་ཆེན་ཟུར་པ་བཅས་ལ་ཐུགས་རྗེ་ཆེ་ཞུའི་དྲན་རྟེན་གྱི་ཆོས་ཀྱི་འཁོར་ལོ་རེ་ཕུལ་གནང་སོང་ལ། མཛད་སྒོའི་མཐའ་མཇུག་ཏུ་རྟེན་འབྱུང་གི་གཞས་སྣ་གཟིགས་འབུལ་ཞུས་གནང་སོང་། ད་རིང་མཛད་སྒོ་འདིའི་ཐོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་མི་རྣམ་པ་དང་། གཞན་ཡང་རྒྱ་གར་བ་ཁག་ཅིག་དང་རང་རེའི་བོད་མིའི་ཁོངས་ནས། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་པ་དབུས་པའི་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ལས་སྣེ་རྣམ་པ་ལྷན་ཞུགས་གནང་འདུག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་9ཉིན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེ་སྦེང་ལོར་རུ་ཞབས་སོར་འཁོད་སྐབས་སུ་མཉམ་མེད་དགའ་ལྡན་ཁྲི་རིན་པོ་ཆེ་དང་། བྱང་ཤར་གྱི་ཆོས་རྗེ་རྣམ་གཉིས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ། གདན་ས་གྲྭ་ཚང་ཁག་གི་མཁན་པོ་དང་མི་མང་གི་སྐུ་ཚབ་སོགས་ཕེབས་བསུར་བཅར་ཡོད་པ་རེད། ཡང་གོང་ས་མཆོག་གིས་རྒྱ་ནག་མཉམ་གྲོས་མོལ་བྱེད་རྒྱུའི་སྒོ་མོ་ཕྱེ་ནས་ཡོད་ཅེས་གསུངས་འདུག་ཕྱི་ཚེས་8ཉིན་རྒྱ་གར་གྱི་མངའ་སྡེ་གོ་ཝ་ཡི་འཛིན་སྐྱོང་ཤེས་ཡོན་བསྟི་གནས་ཁང་དུ་རྒྱ་གར་གྱི་གནའ་བོའི་ཤེས་བྱ་དེང་སང་གི་དུས་སུ་ཡང་དགོས་མཁོ་དང་ཕན་ཐོགས་ཡོད་པ་ཞིག་ཡིན་པའི་བརྗོད་གཞི་གི་ཐོག་ལ་བཀའ་སློབ་གསུང་བཤད་སྩོལ་སྐབས། བོད་ཀྱི་དཀའ་རྙོག་དེ་ཡུལ་དུས་གནས་སྟངས་ལ་གཞིགས་ཏེ་སེལ་དགོས་པར་བཀའ་གནང་བ་དང་། དེ་ཡང་གོང་ས་མཆོག་གི་སྐུ་ངོས་ནས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ལ་ཡིད་སྨོན་གནང་མཁན་ཞིག་ཡིན་པ་དང་སྦྲགས། སྒྲིག་འཛུགས་དེ་ཡི་ཚོགས་ཁོངས་རྒྱལ་ཁབ་ཁག་གིས་རྒྱལ་ཁབ་སོ་སོའི་ཁེ་ཕན་ལས་སྤྱི་པའི་ཁེ་ཕན་གལ་ཆེ་བ་བརྩི་གི་ཡོད་པ་དེ་ལ་ཐུགས་ཡི་རངས་དང་བསྔགས་བརྗོད་གནང་གི་ཡོད་པ་བཀའ་གནང་སྟེ། གནས་དུས་ལ་འགྱུར་བ་ཕྱིན་པའི་དབང་གིས་འཛམ་གླིང་གི་རྒྱལ་ཁབ་ཕན་ཚུན་དབར་གྱི་འབྲེལ་ཐག་ཡང་ཉེ་རུ་འགྲོ་བཞིན་ཡོད་སྟབས། བོད་རང་བཙན་བྱས་ན་ཕན་ཐོགས་ཆེ་བ་ཡོད་དམ། ཡང་ན་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བའི་རང་དབང་གི་ཐོབ་ཐང་དེ་དག་ཡོངས་རྫོགས་ཡོད་པའི་གི་ཐོག་ནས་རྒྱ་ནག་གི་ཆ་ཤས་བྱས་ནས་བསྡད་ན་ཕན་ཐོགས་ཆེ་བ་ཡོད་མེད་གསུང་ཚོད་མ་ཐིག་པ་ལྟ་བུ་ཡོད་ན་ཡང་། གོང་ས་མཆོག་གི་སྐུ་ངོས་ནས་བོད་མི་ཚོ་ལ་རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་གི་ཐོབ་ཐང་ཚད་ལོངས་པ་ཞིག་འབྱུང་ཚེ། རྒྱ་ནག་གི་ཆ་ཤས་སུ་གནས་ཀྱང་འོས་འཚམ་ཞིག་ཡིན་པ་དགོངས་ཀྱི་ཡོད་པ་བཀའ་གནང་འདུག་ད་དུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དང་རིག་གཞུང་གཅིག་པའི་གི་བོད་ས་ཡོངས་རྫོགས་མཉམ་དུ་གནས་ཐབས་བྱེད་རྒྱུ་ལ་གལ་ཆེ་བ་བསམ་གྱི་ཡོད། བྱས་ཙང་ང་ཚོའི་ངོས་ནས་རྒྱ་ནག་མཉམ་གྲོས་མོལ་བྱེད་རྒྱུ་གི་སྒོ་མོ་ཕྱེ་ནས་བཞག་ཡོད་ཅེས་བཀའ་གནང་ཡོད་པ་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རང་གི་སེམས་ཁམས་བདེ་ཐང་ཡོང་ཐབས་ཀྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་གནང་དགོས་ལུགས་གོ་ཝ་ནས་གསུངས་པ་ཞིག་བློ་བྷེ་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་གཟིགས། སྤྱི་ཟླ་8པའི་ཚེས་པ་8ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་གོ་ཝ་ས་གནས་སུ་ཆིབས་བསྒྱུར་གྱིས། Goa Institute of Management ཟེར་བ་གི་རྒྱ་གར་གྱི་ཚོང་ལས་སློབ་གྲྭ་གཙོ་གནད་ཟིག་གསར་འཛུགས་གནང་སྟེ་མི་ལོ་ཧྲིལ་བོ་25འཁོར་བ་གི་མཛད་སྒོ་དབུ་འབྱེད་གནང་ཡོད་ཅིང་། སྐབས་དེར་འཕྲོད་བསྟེན་དང་ཚོང་ལས་སོགས་ཀྱི་འཛིན་སྐྱོང་གི་ཚོགས་པའམ་སློབ་གྲྭ་དེར་འགན་འཛིན་གནང་མཁན་གྱི་རྒྱ་གར་བ་ཨ་ཤོ་ཀ་ཅན་དི་ར་ལགས་ནས་ངོ་སྤྲོད་གནང་དོན། And we need to learn and continue to learn how to live and succeed with positive values. Your Holiness, we seek your advice and wisdom to guide us in this path. ཁོང་གིས་དེང་སང་གི་སྤྱི་ཚོགས་སུ་བཟང་སྤྱོད་ཀྱི་ཆ་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དང་། དཀའ་ངལ་དེ་ཚོ་སེལ་ཐབས་དང་སྤྱི་ཚོགས་ལ་འགྱུར་བ་གཏོང་གལ་ཆེ་བ། བཟང་སྤྱོད་ཀྱི་ལམ་ནས་མི་ཚེ་བསྐྱལ་ན་བྱ་བ་ལམ་འགྲོ་ཡོང་ཐུབ་པར་ཡིད་ཆེས་བརྟན་པོ་ཡོད་པ། ང་ཚོས་མུ་མཐུད་མི་ཚེ་བཟང་བོའི་ཡོན་ཏན་ལྡན་པ་དང་། ལམ་འགྲོ་ཡོང་བའི་ཐོག་ནས་སྐྱེལ་རྒྱུར་སློབ་སྦྱོང་བྱས་དང་བྱ་དགོས་པར་བརྟེན། ང་ཚོས་གོང་ས་མཆོག་ནས་གནད་དོན་འདིའི་ཐོག་ལམ་སྟོན་དང་ཤེས་རབ་ཀྱི་ཇུས་སྟོན་བཞིན་དུ་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་ཡོད་ཅིང་། དེ་ནས་གོང་ས་མཆོག་ནས་དེར་འདུས་ཀྱི་དགེ་ལས་སློབ་ཕྲུག་དང་མི་མང་བཅས་ལ། The hygiene of physical exists in our education field. Now we need hygiene of emotion in our education field. དེང་རབས་ཀྱི་འཛམ་གླིང་འདིར་ཤེས་ཡོན་ལམ་སྲོལ་ཁག་ནི་ཕྱི་དངོས་པོའི་ལོངས་སྤྱོད་ཡར་རྒྱས་ཀྱི་ཆེད་དུ་དམིགས་བཞག་པ་ཟིག་ཡིན་ཅིང་། ད་ཆ་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ཡ་རབས་བཟང་སྤྱོད་ཀྱི་སྐོར་བཅུག་དགོས་པར་མཐོང་། དངོས་གནས་དེང་སང་ང་ཚོའི་ཤེས་ཡོན་ལམ་སྲོལ་གྱི་ནང་ལུས་ཀྱི་བདེ་སྐྱིད་དང་དགོས་མཁོ་གི་སྐོར་རེ་བཅུག་ཡོད་ན་ཡང་། ད་ལྟ་ང་ཚོར་སེམས་ཀྱི་བདེ་སྐྱིད་ཡོང་ཐབས་ཀྱི་སྐོར་རེ་ཤེས་ཡོན་གྱི་ལམ་སྲོལ་ནང་བཅུག་དགོས་ཀྱི་ཡོད་པ་དང་། དེ་ཡང་ཆོས་དད་ལ་གཞི་བཅོལ་བ་ཟིག་མིན་པར། ཚན་རིག་གི་གྲུབ་དོན་དང་ཆོས་དད་མ་འབྲེལ་བ་གི་སྒོ་ནས་འཇོག་དགོས་པ་རེད། དངོས་གནས་བསམ་ན་ལུས་ཀྱི་བདེ་ཐང་ཡོང་མིན་གྱི་གལ་གནད་ཆེ་ཤོས་ཟིག་ནི་སེམས་ནང་ཞི་བདེ་ཡོད་མེད་དེ་ཐུག་ཡོད་པས། སེམས་ཀྱི་བདེ་ཐང་དེ་ཧ་ཅང་གལ་ཆེན་ཡིན་པ་གི་སྐོར་དང་། ཡང་གོང་ས་མཆོག་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་གི་གལ་གནད་ཀྱི་སྐོར་བཀའ་སྩལ་དོན། I am trying to revival of these ancient Indian knowledge about mind, about emotion, and how to tackle this emotion. རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ཁོ་ན་ལ་སེམས་ནང་བདེ་ཐང་ཡོང་བ་གི་ཤེས་ཡོན་དེ་སྟོང་ཆ་བསྐང་ཐུབ་པ་གི་ནུས་པ་ཡོད། རྒྱ་གར་གྱི་ཞི་གནས་དང་ལྷག་མཐོང་གི་ཉམས་ལེན་ཁག་གིས་ང་ཚོའི་བསམ་བློ་ལ་སྦྱོང་བརྡར་དང་འགྱུར་བཅོས་གཏོང་གི་ཡོད་སྟབས། རྒྱ་གར་གྱི་སྲོལ་རྒྱུན་གྱི་ནང་སེམས་དང་ཡིད་འགྱུར་གྱི་རྣམ་གཞག་ཁག་དང་། དེ་ཚོ་ལ་རྒྱུས་ལོན་དང་འགྱུར་བ་གཏོང་སྟངས་ཀྱི་སྐོར་གྱིས། སྟོན་པ་སངས་རྒྱས་འཇིག་རྟེན་དུ་མ་བྱོན་གོང་ནས་ཡར་རྒྱས་ཕྱིན་ཟིན་པར་བརྟེན། རྣམ་གཞག་དེ་ཚོ་ནི་གནའ་བོའི་རྒྱ་གར་གྱི་ཤེས་བྱ་རིག་གནས་ཟིག་ཡིན་པ་དང་། དེང་རབས་ཀྱི་རྒྱ་གར་གྱིས་དེ་ཚོ་ལ་དེ་ཙམ་དོ་སྣང་གནང་གི་མེད་པ་དང་། དེང་རབས་ཀྱི་རྒྱ་གར་བའི་ཤེས་ཡོན་ནི་དབྱིན་ཇིས་ངོ་སྤྲོད་དར་སྤེལ་གནང་བ་ཟིག་ཡིན་ན་ཡང་། དེང་སང་ཡུ་རོབ་དང་ཨ་མི་རི་ཁ་ཁོ་རང་ཚོ་ལ་ཡང་སེམས་ཁའི་དགའ་སྡུག་དང་འབྲེལ་བ་གི་དཀའ་ངལ་མང་པོ་ཟིག་འཕྲད་ཀྱི་ཡོད་ན། སེམས་ཀྱི་རྣམ་གཞག་དང་འབྲེལ་བའི་རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་རིག་གཞུང་རྙིང་བ་དེ་རྒྱ་གར་ནང་བསྐྱར་དུ་ངོ་སྤྲོད་བྱེད་འོས་པ་ཟིག་དང་། རྒྱ་གར་ཁོ་ན་ལ་དེང་རབས་ཀྱི་ཤེས་ཡོན་དང་གནའ་བོའི་རྒྱ་གར་གྱི་རིག་གཞུང་ཟུང་འབྲེལ་བྱེད་ཐུབ་པ་གི་ནུས་པ་ཡོད་པ་མ་གཏོགས། རྒྱལ་ཁབ་གཞན་གྱིས་བྱེད་མི་ཐུབ་པ་ཟིག་ཡིན་པས། ངོས་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཡོང་ཐབས་གནང་གི་ཡོད་ཅེས་བཀའ་ཕེབས་སོང་། རྒྱ་གར་ལྷོ་ཕྱོགས་གོ་བ་མངའ་སྡེའི་ནང་གི་སློབ་གྲྭ་དེའི་ནང་གཙོ་ཆེ་ཤོས་འཕྲོད་བསྟེན་དང་ཚོང་གི་འཛིན་སྐྱོང་སོགས་ཀྱི་སྐོར་སློབ་ཁྲིད་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྦེང་ལོར་ཁྲིམས་ལུགས་རིག་པའི་གི་གཙུག་ལག་སློབ་གཉེར་ཁང་དང་། ཚོང་རིག་གི་བསྟི་གནས་ཁང་གི་དགེ་ལས་སློབ་ཕྲུག་ཁྱོན་གྲངས་500་ཙམ་ལ་འཕགས་བོད་གཉིས་བར་ལ་གནའ་དེང་གི་འབྲེལ་ལམ་ཞེས་པའི་གི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཡི་ཐོག་ལ་གནས་ཚུལ་སྤེལ་བ་ཡིན་ན། ཕྱི་ཚེས་9་ཉིན་རེས་གཟའ་ཕུར་བུ་ཉིན་གྱི་གསུང་བཤད་དེའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཕགས་བོད་གཉིས་ཀྱི་དབར་ལ་འདས་པའི་གི་ལོ་ངོ་སྟོང་ཕྲག་མང་པོའི་གི་རིང་ནས་ཆོས་དང་རིག་གཞུང་ཁོར་ཡུག་སོགས་གང་ཅིའི་ཐད་ཐུན་མོང་མིན་པའི་གི་འབྲེལ་བ་གཏིང་ཟབ་ཡོད་པའི་སྐོར་དང་། རྒྱ་གར་ནས་བོད་དང་ནང་པ་སངས་རྒྱས་པའི་གི་ཆོས་ཇི་ལྟར་དར་ཚུལ། བོད་ནི་ཨེ་ཤི་ཡའི་ནང་གི་རྒྱུག་ཆུ་ཆེ་ཁག་གི་འབྱུང་ཁུངས་ཡིན་པ་དང་། ཨེ་ཤི་ཡའི་ཁྱོན་ཡོངས་ནས་མི་འབོར་ཐེར་འབུམ་ཙམ་གྱི་འཚོ་བ་བོད་ཀྱི་གཙང་པོ་དང་འབྲེལ་བ་ཆགས་ཡོད་སྐོར་སོགས་དང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་ནང་ལ་འཛུགས་སྐྲུན་དགོས་པའི་གི་ལས་འགུལ་སྤེལ་བཞིན་པ་ལྟར། བོད་མིའི་འཐབ་རྩོད་ནི་རྒྱ་གར་ནང་ནས་དར་བ་ཞིག་ཡིན་ཞེས་བརྗོད་འདུག་སྐབས་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་མཐོ་སློབ་ཀྱི་ཉེ་བའི་རིགས་བདག་གི་ཆེ་བསྟོད་དང་། སྦེང་ལོར་བོད་མིའི་ཁྲིམས་ལུགས་རིག་པའི་གི་ཚོགས་པའི་སྲིད་སྐྱོང་གི་ལས་ཁུར་བཞེས་ནས་ལོ་7་འཁོར་བ་ལ་ཐུགས་རྗེ་བཀའ་དྲིན་མཚོན་བྱེད་ཀྱི་གཟེངས་རྟགས་ཤིག་ཀྱང་འབུལ་ཡོད་པ་རེད་འདུག་ཡང་ཉེ་ཆར་ཨ་རིའི་རྫས་སྦྱོར་ཚོགས་པ་ཞིག་གིས་བོད་མཐོ་སྒང་གི་ཁོར་ཡུག་དེ་ཧ་ཅང་གི་གཙང་མ་དང་ཁམས་དྭངས་མ། འབག་བཙོག་གིས་དེ་ཙམ་མ་གོས་པ་ཞིག་ཏུ་སྙམ་གྱི་ཡོད་ཀྱང་། ཉམས་ཞིབ་པ་རྣམས་ཀྱིས་བོད་མི་ལས་བོད་ཀྱི་སྣོད་བཅུད་གཉིས་ཀ་ལ་རྔུལ་ཆུའི་ཉེན་ཁ་ཡོད་སྐོར་བརྗོད་ཀྱི་ཡོད། དེའི་སྐོར་གནས་ཚུལ་སྤེལ་ཡོད། ཡིན་ན་ཡང་བོད་མིའི་རིན་ཆེན་རིལ་བུའི་ནང་ལ་དངུལ་ཆུ་དུག་འདོན་གྱིས་བཞག་ཡོད་པའི་གི་མིའི་བདེ་ཐང་ལ་མི་གནོད་པ་དང་ན་ཚ་མང་པོ་ཕན་པ་བོད་ཀྱི་སྨན་རྩིས་ཁང་ནས་གསལ་བཤད་གནང་བའི་སྐོར་ལ་བློ་བྷེ་ཡིས་བཏང་བའི་གནས་ཚུལ་ཞིག་ལ་གཟིགས། བར་ལམ་ནས་ཨ་མི་རི་ཁ་གི་ནང་ཞིབ་འཇུག་ཆེད་དེབ་ཟིག་གི་ཐོག་བོད་དང་རྒྱ་ནག་ནང་མི་ཚོའི་ལུས་ཁམས་བདེ་ཐང་ལ་དངུལ་ཆུའི་གནོད་ཚབས་ཡོད་མེད་ཀྱི་སྐོར་ཞིབ་འཇུག་གནང་སྟེ། དམིགས་བསལ་བོད་ནང་མི་མང་པོ་གི་ལུས་ཀྱི་ཆ་ཤས་སུ་དངུལ་ཆུའི་རིགས་ཡོད་པ་དང་། དེ་ཚོའི་འབྱུང་ཁུངས་ནི་བོད་སྨན་གྱི་རིན་ཆེན་རིལ་བུ་གི་ནང་དངུལ་ཆུ་སྦྱོར་ནས་ཡོང་གི་ཡོད་པར་ཚོད་དཔག་གིས། བོད་སྨན་ནང་དངུལ་ཆུ་རྫས་སྦྱོར་བྱས་ན་མིའི་ལུས་ཀྱི་བདེ་ཐང་དང་ཁོར་ཡུག་ལ་ཡང་གནོད་ཚབས་ཆེ་བ་སོགས་ཆེད་རྩོམ་གྱི་ནང་གསལ་སྟོན་བྱས་ཡོད་པས། དེབ་བྲིས་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གིས། སྤྱི་ཟླ་8་པ་གི་ཚེས་པ་10་ཉི་མ་བོད་སྨན་གྱི་ནང་དངུལ་ཆུ་དུག་འདོན་གྱིས་སྦྱར་ཡོད་པ་དེས། མིའི་ལུས་ཁམས་ཀྱི་བདེ་ཐང་ལ་མི་གནོད་པ་ཙམ་དུ་མ་ཟད། ན་ཚ་མང་བོ་ཟིག་ལ་ཕན་ཐོགས་ཡོད་ལུགས་དངོས་ཡོད་གནས་ཚུལ་ཡིན་པ་སོགས་གསལ་བཤད་གནང་ཡོད་ཅིང་། གཞོན་སྐྱེས་ད་ལྟ་ད་ཤེས་ཚད་ཡོད་མཁན། ལོ་གཅིག་ད་གཅིག་40་དང་ད་25་དེ་འདྲའི་སྐབས་དེ་བར་ལམ་ཡང་ཚན་རིག་ནང་ཡར་ཐོན་མར་ཐོན་ཟེར་དུས་གཅིག་བཟོ། དེ་ཚོའི་ཐོག་ཏུ་ང་ཚོས་དབྱིན་ཇི་ནང་ཡིག་ཆ་ཅིག་བཟོ་གི་ཡིན། ད་ང་ཚོ་མི་རབས་རྒན་པ་ཚོ་ལ་ད་ལྟ་དགོས་ཡ་ཡོད་མ་རེད། རྒན་པ་ཚོར་ད་ལྟ་ལོ་90 85་སླེབས་མཁན་ཚོས་སྐྱབས་མགོན་རིན་པོ་ཆེ་བཀའ་གནང་པ་ནང་བཞིན་གཅིག་དང་གཉིས་མིན་པ་གསུང་ཡ་གི་དུས་ཡོད་རེད་བ། འོ་ངས་ད་ལྟ་དེ་འདྲའི་ཅིག་ད་འདི་ལས་གལ་འགངས་ཆེ་གཅིག་ག་རེ་བྱས་ཡོད་ལབ་ན། སྐབས་དེ་དུས་ཙམ་པ་ང་ཚོ་རིན་ཆེན་རིལ་བུ་ནད་པ་དྲུག་དེ་གས་དེ་རིན་ཆེན་རིལ་བུ་མཆོད་མཁན་གྱི་རིན་ཆེན་རིལ་བུ་དེ་གས་དེ་ཆ་ཚང་ཞིག་ད་ལྟ་དབྱིན་ཡུལ་གྱི་ད་ལྟ་ལི་ཝར་པུལ་གྱི་སློབ་གྲྭ་ཆེན་མོའི་གི་ད་ལྟ་རྫས་སྦྱོར་རིག་པའི་སྡེ་ཚན་དེ་ལ་བརྟག་དཔྱད་བྱེད་ཡོང་དུས་ཙམ་པར་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་དེ་རྒྱལ་སྤྱིའི་འཕྲོད་བསྟེན་གྱི་ལྷན་ཁང་གི་ད་ལྟ་ཚད་གཞི་ཅིག་ཡོད་རེད། ཚད་གཞི་ཅིག་ཆོག་མ་ཆོག་ཁོར་ཡུག་གི་འབག་བཙོག་ལ་གཞིགས་ནས་ཁོང་ཚོ་གི་ཚད་གཞི་ཡོད་དུས། འདི་ནང་ལ་ང་ཚོ་གི་རིན་ཆེན་རིལ་བུ་གི་ཚད་གཞི་ཚང་མ་འདི་ནང་ལ་ཚུད་ཀྱི་ཡོད་རེད། ཏན་ཏན་འདི་ནང་ལ་ཚུད་བསྡད་ཡོད་རེད། ལྡི་ལི་ནས་ཡོང་མཁན་ནད་པ་སྐྱེ་དམན་ཅིག་2017་གི་ད་ལྟ་ང་ཚོ་སྨན་རྩིས་ཁང་གི་མ་གི་ལ་ག་རེ་ཟ། འདི་ཀྲོ་རིང་ཁ་ཐུག་ལ་མ་བསྐུལ་དང་བླངས་ཐོག་ནས་མོ་རང་སྐད་ཆ་བཤད་འདུག་བ། ང་ད་མཐོང་མ་སོང་། རྒྱ་གར་ཨེམ་ཆི་གིས་ ཕོར་ཐི་སི་ཊེ་ཇི་རེད། ཟླ་བ་གཅིག་ནས་ཤི་གི་རེད་ལབ་ཚར་རེད། ཁྱོ་ག་འདི་གིས་འདི་འདྲ་མ་བྱེད། ཁྱེད་རང་བོད་སྨན་ཟ་ན་ཡག་པོ་ཡོད་རེད་ལབ་ནས་ཡར་རྡ་རམ་ས་ལ་ཁྲིད་ཡོང་རྗེས་སྨན་ཟས་པ་རེད། སྨན་ཟས་དུས་ཙམ་པ་སྨན་དེ་གྲང་སྦྱོར་ཟ་ཡོད་རེད། ཁ་ཚིག་མ་གིར་བསྡད་དུས་ཙམ་པ་སྐད་ཆ་བཤད་དུས་ཙམ་པ་མི་ཚང་མ་མིག་ཆུ་ཤོར་གི་ཡོད་རེད། ད་མོས་སྐད་ཆ་འདི་བཤད་དུས་ཙམ་པ་བསྡད་ཡོད་རེད། ལོ་3་འགྲོ་གི་ཡོད་རེད་ད། ཡོང་ཡས་དེ་2016་ལ་ཡོང་བ་རེད་ད། སྐད་ཆ་བཤད་དེ་2017་ལ་བཤད་པ་རེད། ད་ལྟ་2018་རེད། 2018་ཀྱི་ཟླ་བ་3་པ་ལ་ང་མ་གིར་ལྡི་ལི་འགྲོ་ཡོད་རེད། ནད་པ་ཐུག་ཡོད་རེད། ད་ལྟ་བསྡད་ཡོད་རེད། ཨི་མེལ་འདི་འདྲ་བཏང་ཡོང་གི་འདུག་ཨ། ད་ལྟ་བཀྲ་ཤིས་བདེ་ལེགས་འདི་འདྲ་བཏང་ཡོང་གི་འདུག་ཨ། དེ་བསྡད་ཡོད་རེད། རྒྱ་གར་སྨན་ཁང་ནས་བཤད་ན་ཤི་ཚར་རེད། ཟླ་བ་གཅིག་ནས་ཤི་གི་ལབ་དུས་ལོ་3་ཚར་རེད་ད་ཤི་ནས། ད་ལྟ་བོད་པའི་སྨན་ཟས་ནས་ལོ་3་བསྡད་ཡོད་རེད་ད་ལྟ། ད་འདི་ཚོ་ག་པ་ལ་རྩིས་རྒྱག་ག་ད་ཨ་ལས་གནོད་ཀྱི་འདུག་ཕན་གྱི་འདུག་ད། སྐད་ཆ་འདི་འདྲ་ཚབས་ཆེན་འདི་འདྲ་བཤད་པ་ཡིན་ན་ང་ཚོ་ལ་ག་ཚོད་གནོད་ས་རེད། ནད་པ་མང་བོ་ལ་ཕན་ཐོགས་ཡོད་པ་གི་སྐོར་གྱི་གསལ་བཤད་ཀྱིས། བོད་སྨན་བསྟེན་པ་ཚོས་བློ་བདེ་བག་ཕེབས་གནང་ཆོག་པ་གི་སྐོར་འབོད་སྐུལ་གནང་སོང་། གཞན་ཡང་སྨན་སྦྱོར་འགན་འཛིན་འཇམ་དབྱངས་བཀྲ་ཤིས་མཆོག་ནས་ཀྱང་སྨན་སྦྱོར་གནང་སྟངས་སོགས་ཀྱི་སྐོར་གསལ་བཤད་ཞིབ་རྒྱས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྒྱ་གར་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་འཚོགས་པའི་གི་ཉིན་ལྔ་ཡི་རིང་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་དེ་མཇུག་བསྒྲིལ་ཡོད་པ་དང་། ཐེངས་འདིའི་ལྷན་ཚོགས་ཀྱི་སྐབས་ཁྱོན་བསྡོམས་པའི་གི་གྲོས་ཆོད་ཁག་24་བཞག་ཡོད་ཅིང་། དམིགས་བསལ་གྲོས་ཆོད་གཅིག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཉེན་སྲུང་གི་ཐད། བདེ་སྲུང་ལས་ཁུངས་དང་དགའ་ལྡན་ཕོ་བྲང་གི་ལམ་སྟོན་འོག་གཞོན་ནུ་ལྷན་ཚོགས་ཀྱིས་འབད་བརྩོན་བྱེད་རྒྱུ་དེ་ཆགས་ཡོད་ཅེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་གསུངས་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དེ་བོད་རང་བཙན་ཡིན་པའི་གི་རང་བཙན་གྱི་ལྟ་བ་ཇེ་བརྟན་དུ་གཏོང་ཐབས་དང་། བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་བྱེད་ཕྱོགས། ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་བོད་ཀྱི་སྐད་ཡིག་གི་ཉིན་མོ་ཞིག་གཏན་འབེབས་བྱས་འདུག་གཞན་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་མི་ལོ་60་འཁོར་བ་ལ་རྗེས་དྲན་གྱི་ཆེད་དཔལ་འབྱོར་འདུ་འགོད་ཀྱིས་མཚོན་པའི་གི་གྲོས་ཆོད་ཁག་24་མང་མོས་ཀྱིས་བཞག་ནས་འགན་འཛིན་ལྷན་ཚོགས་ཐེངས་49་པ་དེ་བདེ་བླག་ངང་མཇུག་སྒྲིལ་བྱས་ཡོད་པ་རེད་འདུག་ཡང་ཚོགས་འདུའི་དབུ་འཛུགས་དང་འབྲེལ་ང་ཚོའི་གསར་འགོད་པ་བློ་བཟང་གིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། ལྡེ་ར་ལྡུན་བདེ་སྐྱིད་གླིང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་49་པ་དངོས་སུ་དབུ་འཛུགས་གནང་བ། ཕྱི་ལོ་2018་ཕྱི་ཟླ་8་པའི་ཚེས་6་ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་49་པ་དངོས་སུ་དབུ་འཛུགས་གནང་ཐད། མཛད་སྒོའི་ཐོག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ནས་མཛད་སྒོའི་ངོ་སྤྲོད་གསུང་བཤད་གནང་བའི་ནང་། སྤྱིར་བཏང་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ཡི་དམིགས་ཡུལ་དང་ལངས་ཕྱོགས་འགྱུར་བ་མེད་པ་བརྟན་པོ་ཡིན་པའི་རྒྱུ་མཚན་གྱིས་ལྷན་ཚོགས་འདི་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ས་གནས་གཞོན་ནུ་ལྷན་ཚོགས་དག་དེ་ལས་ཀྱང་གལ་ཆེ་བ་ཁོག་པའི་སྙིང་ལྟ་བུ་ཞིག་ཆགས་ཡོད་པ་མ་ཟད། དེ་དག་ལས་ཀྱང་གལ་ཆེ་ཤོས་ཤིག་ནི་དུས་ཚོད་དེ་ཆགས་ཀྱི་ཡོད་པས། ཉིན་ལྔ་ཡི་ཚོགས་འདུའི་དུས་ཚོད་འཕྲོ་བརླག་མ་བཏང་བར། བོད་ནང་གི་གནས་སྟངས་སོགས་ཡིད་ལ་བཅངས་ཏེ་དེ་དག་ལ་གདོང་ལེན་བྱེད་ཐབས་སོགས་ལ་ཚང་མས་ཁུར་མཉམ་ལེན་བྱེད་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། ང་ཚོ་ད་རིང་འདིར་འཛོམས་པའི་སྐབས་ལ་ཡ་དུས་ཚོད་འདི་རྩ་ཆེན་པོ་ཅིག་བརྩིས་བྱས། ཨ་ནི་བོད་ནང་གི་གནས་སྟངས་འདི་ཚོ་ང་ཚོ་སེམས་ལ་ཡ་བཞག་བྱས། ཨ་ནི་ང་རང་ཚོ་ངོས་ནས་བོད་ཀྱི་དཀའ་ངལ་སེལ་ཡས་ཀྱི་ཐོག་ལ་ཡ་ང་ཚོ་ད་གོམ་པ་ག་འདྲས་སེ་རྒྱག་དགོས་འདུག་ཟེར་ཏེ། ད་དུང་ཁོང་གིས་ས་གནས་གཞོན་ནུ་རྣམ་པའི་ལས་ཁུར་དམ་བཅའ་ཕུལ་བ་བཞིན་ལས་ཀ་ཧུར་ཐག་གནང་བར་བསྔགས་བརྗོད་དང་། དབུས་གཞོན་ནུའི་ངོས་ནས་འདས་པའི་ལོ་ངོ་དེ་དག་གི་རིང་ལས་འགུལ་སྤེལ་སྟངས་འགའ་ཞིག་ལ་དབྱེ་ཞིབ་ཀྱིས་ལས་འགུལ་ཁག་ཅིག་སྤེལ་བའི་སྐོར་ལ་ཁོང་ནས་རྒྱ་གར་གྱི་ས་གནས་150་ཙམ་ཞིག་ལ་གོ་རྟོགས་ལས་འགུལ་སོགས་སྤེལ་ཐུབ་ཡོད་པ་མ་ཟད། རྒྱ་ནག་གི་གནོན་ཤུགས་འོག་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་10་ཙམ་ཞིག་དང་མཉམ་དུ་ཚོགས་ཆེན་སྐོང་ཚོགས་ཀྱི་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་པ་དང་། ལྷག་པར་དུ་བོད་རྒྱའི་དཀའ་རྙོག་གི་གནས་སྟངས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་བྱེད་ཐུབ་པ་བྱུང་བ་དེ་ལོ་རྒྱུས་རང་བཞིན་ཅན་ཞིག་ཆགས་ཡོད་ཅེས་གསུངས་སོང་། རང་བཙན་གྱི་ལངས་ཕྱོགས་དང་དབུ་མའི་ལངས་ཕྱོགས་གཉིས་ཆར་བོད་ཀྱི་རྩ་དོན་གྱི་ཆེད་དུ་ཡིན་པས་ཁོང་གཉིས་བར་འགལ་བ་གང་ཡང་ཆགས་ཀྱི་མེད་པས། གཞོན་ནུའི་ལངས་ཕྱོགས་ལ་འགྱུར་བ་གང་ཡང་གཏོང་དགོས་ཆགས་མེད་ཅེས་དང་། འོན་ཀྱང་བར་སྐབས་བོད་ཀྱི་སྤྱི་ཚོགས་ནང་གནས་ཚུལ་ཡག་པོ་ཧ་གོ་མ་གོ་ཅི་རིགས་ཀྱིས་ས་གནས་ཁག་བརྒྱད་ཙམ་གྱི་གཞོན་ནུ་རྣམས་ལོགས་སུ་ཐོན་པ་བྱུང་ཡོད་པ་དང་། དབུས་གཞོན་ནུའི་ངོས་ནས་ཆིག་སྒྲིལ་ལ་བསམ་སྟེ་ནང་ཁུལ་འགྲིག་ཐབས་ཚོགས་འདུ་རིམ་ཚོགས་ཀྱི་འབད་བརྩོན་གང་ཡོང་ཞུས་ཡོད་ཀྱང་། ད་ལྟའི་ཆར་ས་གནས་ཁག་དྲུག་གི་གཞོན་ནུ་རྣམས་ནས་ངོས་ལེན་གནང་མེད་ཀྱང་། ད་དུང་མུ་མཐུད་ནས་གཞོན་ནུའི་མིང་དང་དར་ཆ་འཁྱེར་གྱི་ཡོད་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དེ་དག་ཁྲིམས་འགལ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་སོང་། བེ་ལ་ཀོ་པི་རེད། ཀོ་ལེ་གྷལ་ཧོན་སུར་ལ་ང་ཚོ་ས་གནས་མེད་ཟེར་བྱས་ང་ཚོ་ཐག་གཅོད་འདི་རེད། ད་ག་ནང་བཞིན་ཁོ་རང་ཚོ་ཡིན་པ་ནས་གཞོན་ནུ་ལྷན་ཚོགས་ཀྱི་མིང་གཞོན་ནུ་ལྷན་ཚོགས་ཀྱི་མཚན་རྟགས་དེ་ཚོ་བེད་སྤྱོད་བཏང་ན་ཁྲིམས་འགལ་གྱི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། དེ་ནས་མགྲོན་གྱི་གཙོ་བོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ལ་བར་སྐབས་ཤིག་ཕྱི་ནང་གཉིས་ཆ་ནས་དཀའ་ངལ་མང་པོ་ཞིག་སྤྲད་ཡོད་པ་དེ་དག་ལ་གདོང་ལེན་བྱས་ཏེ་ད་ལྟ་བར་དུ་རྒྱུན་མཐུད་ཐུབ་པ་དེ་སྤོབས་པ་བཤད་འོས་པ་ཞིག་རེད་ཅེས་དང་། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལབ་གླེང་དང་ཕན་ཚུན་བར་འཁྲུག་མི་ཐེབས་པའི་ཆེད། ནམ་རྒྱུན་ཚོགས་འདུ་ཁག་ཏུ་གནད་ཡོད་མི་སྣ་ཁག་ཆེད་དུ་གཉེར་ཏེ་ཚོགས་བཅར་ཞུ་ཐུབ་པ་ཡིན་ན་དོགས་པ་རྣམ་རྟོག་མང་པོ་ཞིག་སེལ་ཐུབ་པའི་དགེ་མཚན་ཆེན་པོ་ཡོད་རེད་ཅེས་དང་། གཞོན་ནུའི་ལངས་ཕྱོགས་ལ་འགྱུར་བ་མ་བཏང་བ་དེས་གོང་ས་མཆོག་གི་བཀའ་དང་འགལ་གྱི་མེད་པ་མ་ཟད་བོད་ཀྱི་བཅའ་ཁྲིམས་དང་ཡང་འགལ་གྱི་ཡོད་མ་རེད་ཅེས་གསུངས་སོང་། སི་ཊ་རཱས་བྷག་གི་གྲོས་འཆར་འདི་ སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་འདི་ངའི་གྲོས་འཆར་རང་གི་ངོ་བོ་ལ་ཡིན། ད་དུང་ཁོང་གིས་ཆིག་སྒྲིལ་ཐོག་གསུང་བཤད་གནང་བའི་ནང་། བར་སྐབས་ནས་བཟུང་ང་ཚོའི་སྤྱི་ཚོགས་ནང་གནས་ཚུལ་འདྲ་མིན་མང་པོ་ཞིག་གི་ཐོག་ནས་ཆིག་སྒྲིལ་ལ་གཏོར་སྐྱོན་བཏང་གི་ཡོད་པ་དེ་དག་ཕྱི་ནང་གཉིས་ཆར་ནས་ཡོང་གི་ཡོད་པ་ལས། རྒྱ་ནག་གཅིག་པུ་ལ་ཁ་གཡར་ན་འགྲིག་གི་མེད་པས། ང་ཚོས་རྣམ་རིག་གྲུང་པོའི་ངང་གཟབ་གཟབ་བྱས་ཏེ་དེ་དག་ལ་གདོང་ལེན་བྱེད་དགོས་རེད་ཅེས་གསུངས་སོང་། ཕྱི་ལོགས་ནས་བར་ཆད་བཏང་པ་གཅིག་པོ་རེད་པས། མ་རེད་ད། ཡང་སང་ཉིན་ང་ཚོ་གཅིག་སྒྲིལ་མེད་ད་ལ་ཚང་མས་ཕྱི་ལོགས་ཀྱི་རྒྱ་མི་གིས་བྱེད་ཀྱི་ཡོད་དེ་ཚོ་བྱས་ན་ཡང་ཞབས་འདྲེན་རེད་བ། ཐེངས་འདི་ཡི་འགན་འཛིན་ལྷན་ཚོགས་ཐོག་གནས་ཚུལ་འདྲ་མིན་གྱི་རྐྱེན་གྱིས་ས་གནས་ཁག་35་ཙམ་ནས་ཚོགས་བཅར་བ་150་ཙམ་ལས་འདུ་འཛོམས་བྱུང་ཐུབ་མེད་པ་དང་། ལྷན་ཚོགས་དེ་བཞིན་ཉིན་གྲངས་ལྔ་ཡི་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྩིས་ཁྲ་ཁག་ཞིབ་བཤེར་དང་། རྒྱལ་བའི་སྐུ་ཞིག་སྐོར་དང་། ཆོས་དང་རིག་གཞུང་གཅེས་འཛིན། ཆབ་སྲིད་ཀྱི་ལས་དོན་སྤེལ་ཕྱོགས་སྐོར་གྱི་གྲོས་གཞི་དོན་ཚན་བརྒྱད་ཙམ་གྱི་ཐོག་བགྲོ་གླེང་དང་སྦྱང་བཤད་བྱེད་རྒྱུ་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་དང་ཨ་རིའི་དབར་གྱི་ཚོང་དམག་ཤུགས་ཆེ་རུ་འགྲོ་བཞིན་པའི་གི་གནད་དོན་གྱིས་རྒྱ་ནག་ནང་དམར་ཤོག་ཚོགས་པའི་གི་དཔོན་རིགས་ནང་ཁུལ་དུ་མ་མཐུན་པའི་གི་འགལ་ཟླ་བྱུང་ཡོད་པ་རེད་འདུག་དེ་ཡང་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་9་ཉིན་མོ་ལ་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་རྒྱལ་ཞེན་རིང་ལུགས་ཀྱི་ལངས་ཕྱོགས་ཆེ་དྲགས་པའི་གི་རྐྱེན་གྱིས་ཨ་རིས་རྒྱ་ནག་ཐོག་གི་ལངས་ཕྱོགས་དེ་མཁྲེགས་པོ་འཛིན་གྱི་ཡོད་སྲིད་པ་རེད་ཅེས་རྒྱ་ནག་གཞུང་ལ་འབྲེལ་བ་ཡོད་མི་སྣ་བཞི་ཡིས་བརྗོད་ཡོད་པ་གོང་ཞུས་གསར་ཁང་གིས་གནས་ཚུལ་ལུང་འདྲེན་བྱས་འདུག་སྤྱིར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབང་ཆ་བརྟན་པོ་འཛིན་ཡོད་ན་ཡང་། རྒྱ་ནག་གི་དཔལ་འབྱོར་སྲིད་ཇུས་ཀྱི་ཐོག་ལ་རྒྱ་ནག་ནང་ཁུལ་གྱི་སྐྱོན་བརྗོད་དང་ཨ་རི་དང་མཉམ་ཚོང་དམག་གི་གནད་དོན་གྱི་ཐོག་ལ་ཐག་གཅོད་བྱེད་སྟངས་ཀྱི་ཐོག་ནས་དམར་ཤོག་ཚོགས་པའི་གི་དབུ་ཁྲིད་ནང་ཁུལ་དུ་ཁ་ནས་དུམ་བུ་ཕྱིན་ཡོད་པ་བརྗོད་འདུག་ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་གི་ཐབས་ཇུས་ལམ་སྟོན་པ་ཝང་ཧུའུ་ཉིང་གིས་རྒྱ་ནག་གི་སྟོབས་ཤུགས་ཐད་དྲིལ་བསྒྲགས་བྱེད་ཤུགས་ཀྱི་འུད་སྒྲོག་ཆེ་དྲགས་པའི་རྐྱེན། ཨ་རིའི་ལྟ་སྣང་ལ་མཐོང་མི་འདོད་པ་བྱུང་ཡོད་སྐོར་དམར་ཤོག་ཚོགས་པའི་གི་དཔོན་རིགས་ནང་ཁུལ་དུ་ཁོང་ལ་སྐྱོན་བརྗོད་བྱེད་ཡུལ་ཞིག་ཆགས་ཡོད་པ་རེད་འདུག་ལ། དེ་ཡང་ཁོང་གིས་དྲིལ་བསྒྲགས་ཀྱི་བྱེད་སྟངས་ཀྱི་ཐད་ལ་ནོར་འཁྲུལ་ཤོར་ཡོད་པ་ལ་བརྟེན་ཁོང་རང་ཉིད་དཀའ་ངལ་ནང་ལྷུང་ཡོད་པ་ཡང་བརྗོད་འདུག་དོན་དངོས་སུ་སྲིད་འཛིན་ཁྲོམ་ཕུ་གིས་རྒྱ་ནག་དེ་ཤུགས་ཆེན་པོ་ཆགས་རྒྱུ་ལ་ཞེད་སྣང་སྐྱེས་ཡོད་པ་ཞིག་རེད། དེར་བརྟེན་རྒྱ་ནག་གི་དྲིལ་བསྒྲགས་ཀྱི་བརྡ་ལན་སྤྲོད་སྟངས་དེ་ལ་ལམ་ནོར་ཤོར་ནས་ད་ལྟའི་རྒྱ་ནག་ནང་ལ་དཀའ་ངལ་ཞིག་ནང་ཚུད་ཡོད་པ་ངོས་འཛིན་བྱེད་མཁན་ཡང་བྱུང་བཞིན་ཡོད་འདུག་འཁོན་རིང་བསྟན་པའི་གི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་འཛིན་42་པ་རིན་པོ་ཆེ་མཆོག་གློ་སྨོན་ཐང་དུ་ཆིབས་བསྒྱུར་ཐོག་མ་དེ་གནང་འདུག་དེའི་སྐོར་ཞིབ་ཕྲ་གནས་ཚུལ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་གཟིགས་རོགས་ཞུ། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་གློ་སྨོན་ཐང་ཁུལ་དུ་ཆིབས་བསྒྱུར་ཐོག་མར་དེ་གནང་སྟེ། གློ་ཡུལ་སྨད་ཀྱི་གྲོང་སྡེ་12་དང་། དེ་ནས་རིམ་བཞིན་གློ་སྨོན་ཐང་རང་ཆགས་ཡུལ་གྱི་གློ་སྟོད་ས་ཁུལ་བཅས་སུ་ཆིབས་བསྒྱུར་གནང་སྟེ། ཡུལ་ཁག་འདྲ་མིན་གྱི་དགོན་སྡེ་ཁག་ནང་ཆོས་ཕྱོགས་ཀྱི་གནང་སྒོ་ཁག་དང་། དེ་བཞིན་ས་གནས་འདྲ་མིན་ནང་དུ་དུས་ཡུན་ཟླ་བ་གཅིག་ཙམ་གྱི་རིང་ལ་མི་མང་ཁྲི་ཚོ་མང་པོར་བླང་དོར་གྱི་བཀའ་སློབ་སྩལ་གནང་བ་སོགས་བྱུང་ཡོད་ལ། གཙོ་བོ་ཕྱི་ཟླ་8་པའི་ཚེས་6་ཉིན་གློ་སྨོན་ཐང་ཐུབ་ཆེན་དགོན་དུ་འཚོགས་པའི་གློ་སྨོན་ལམ་ཆེན་མོ་བསྐྱར་གསོ་བྱུང་བ་དེ་དབུ་འབྱེད་ཀྱི་ཚོགས་མགོན་དུ་གདན་ཞུ་ཕུལ་བ་ཞིག་རེད་བཞག་དེའི་སྐོར་ལ་སྨོན་ལམ་གོ་སྒྲིག་གནང་མཁན་གློ་ས་སྐྱ་ནང་པ་ཚོགས་པའི་དྲུང་ཆེ་ངག་དབང་བསྟན་འཛིན་ལགས་ཀྱིས་གློ་སྨོན་ཐང་རང་ནས་ཞལ་པར་བརྒྱུད་གསུང་ཡག་ལ། འདི་གདན་འདྲེན་ཞུ་བའི་རྒྱུ་མཚན་ག་རེ་ཟེར་དུས། སྔོན་མ་དུས་རབས་14 15་དེ་བར་ལ་བོད་ནས་མར་ངོར་ཆེན་ཀུན་དགའ་བཟང་པོ་ཆིབས་བསྒྱུར་ཡོད་ཀྱི་རེད། ཁོང་བོད་ཀྱི་ད་བླ་ཆེན་ཞུས་རེད་ལ། ངོར་གྱི་བླ་མ་ཆེན་པོ་ཞིག་ཡིན་དུས་ཙམ་ཁོང་དང་གློ་རྒྱལ་པོ་དེ་དུས་ཆོས་རྒྱལ་ཨ་མ་པ་ཆོས་རྒྱལ་དེ་དུས་ཡང་བཟང་པོ་ཟེར་གྱི་ཡོད། དེ་ནས་ཡང་བཀའ་བློན་ཚེ་དབང་བཟང་པོ་ཟེར་མཁན་ཞིག་ཁོང་རྣམ་པ་བཟང་པོ་རྣམ་གསུམ་ལབ་ཀྱི་རེད། དེ་དུས་སྔོན་མ་དུས་རབས་14 15་དེ་བར་ལ་བཟང་པོ་རྣམ་གསུམ་ཟེར་མཁན་མི་སྣ་བོད་དང་གློ་གི་དཔོན་པོ་དང་བླ་མ་གི་འཛོམས་ནས་སྨོན་ལམ་གྱི་འགོ་བཙུགས་གནང་རེད། དེ་དུས་དབུ་ཁྲིད་གནང་བ་རེད། དུས་རབས་15་ལ། དེ་འདི་ཉམས་གསོ་བྱེད་ཡའི་ཆེད་དུ་ང་ཚོ་ད་ལོ་ཡང་སླར་གསོ་གི་སྨོན་ལམ་ཟེར་ནས་ང་ཚོ་མིང་འདི་བཏགས་བཞག་ཡོད་རེད་ལ། ས་སྐྱ་ཁྲི་འཛིན་42་པ་མཆོག་ད་རེས་ཕྱི་ལོ་2001་གི་རྗེས་སུ་གློ་ཡུལ་སྨད་ཁུལ་དུ་ཕེབས་པ་ཐེངས་གཉིས་པ་དང་། གློ་སྨོན་ཐང་དང་སྟོད་ཕྱོགས་སུ་ཕེབས་པ་ཐེངས་དང་པོ་དེ་ཆགས་ཡོད་ཅིང་། དུས་ཡུན་ཟླ་བ་གཅིག་ཙམ་གྱི་རིང་ལ་ས་གནས་ཁག་བཅུ་གྲངས་ཀྱི་དགོན་སྡེ་ཁག་འདྲ་མིན་ནང་རབ་གནས་དང་ཆོས་འབྲེལ་བཀའ་དབང་སོགས་རྒྱ་ཆེ་གནང་བ་མ་ཟད། ས་གནས་མང་ཚོགས་ལ་སྤྱོད་ལམ་ཚུལ་བཞིན་བསྟེན་ཕྱོགས་ཀྱི་ལམ་སྟོན་ཡང་ཕེབས་བཞག་ད་ལན་ད་མཛད་རིམ་གཙོ་བོ་དེ་ཆ་ཚང་ལ་ང་ཚོ་གི་བཀའ་དབང་གི་མཛད་རིམ་ཅིག་བཟོས་བཞག་ཡོད་རེད། མང་ཆེ་ལ་དེ་བླང་དོར་གྱི་བཀའ་སློབ་དེ་རིན་པོ་ཆེ་རང་གིས་ཆ་ཚང་གནང་གི་ཡོད་རེད། དེའི་ནང་ནས་ལྷག་པར་དུ་གློ་ས་ཁུལ་དེ་ད་མི་སྣ་མི་གི་དེ་མི་ཚེ་སྐྱོང་སྟངས་དེ་སྐོར་ལ་བླང་དོར་གྱི་བཀའ་སློབ་ཞུས་གནང་། དེ་ནང་ལྷག་པར་དུ་ཆང་རག་བཟོ་དེ་དུ་ས་མཐོ་བོ་ལ་མེད་དར་སྲོལ་ཆེན་པོ་ཞུས་ཡོད་དུས་ཙང་ནས་སྤྱོད་པའི་གི་ཐོག་ནས་སྤྱོད་པ་དེ་འགྱུར་བ་གཏང་དགོས་པའི་སྐོར་དེ་ཚོ་རིན་པོ་ཆེ་གིས་དེ་ནས་བཀའ་སློབ་ནན་ཏན་ཞུས་གནང་ཡོད་རེད། ལྷག་པར་དུ་གཙོ་ཆེ་གནད་འགག་འདྲ་བོ་དེ། ཕན་ཆེ་བ་འདྲ་བོ་དེ་མེག་སི་མམ་བཀའ་སློབ་ཀྱི་བརྗོད་བྱ་གཙོ་བོ་དེ་ཨ་ནི་ད་སྤྱོད་པ་དེ་འགྱུར་བ་གཏང་དགོས་པའི་སྐོར་དེ་ལ་ཨ་ནི་ཁོང་གིས་བཀའ་སློབ་ནན་ཏན་གནང་སོང་། མཛད་རིམ་གཞིར་བཟུང་ཕྱི་ཟླ་8་པའི་ཚེས་7་ཉིན་བལ་ཡུལ་སྤོག་ར་ཁུལ་དུ་ཆིབས་བསྒྱུར་གནང་སྟེ། འཇམ་པའི་དབྱངས་དམར་སེར་གྱི་རྗེས་གནང་བཀའ་དྲིན་སྩལ་གནང་སྟེ་བལ་ཡུལ་ནང་གི་མཛད་རིམ་མཇུག་སྒྲིལ་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་རྒྱ་ནག་ནུབ་བྱང་ཝུན་ཀྲིན་གྲོང་ཁྱེར་ནང་གི་ཁ་ཆེའི་སློབ་ཁང་ཞིག་གཏོར་བཤིག་གཏོང་རྒྱུ་ནི་སྲུང་སྐྱོབ་བྱ་རྒྱུ་གི་ཐབས་ཤེས་མཐའ་མའི་ཚུལ་དུ་ཕྱི་ཚེས་9་ཉིན་ཁ་ཆེའི་མི་རིགས་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ་ངོ་རྒོལ་སྐད་འབོད་བྱས་འདུག་རྒྱ་ནག་གི་ཉིང་ཞ་ཁ་ཆེའི་རང་སྐྱོང་མངའ་ཁུལ་གྱི་རྫོང་ཁོངས་ཀྱི་གྲོང་ཁྱེར་ཝིན་ཀྲོའུ་ཞེས་པ་ལ་བྱུང་བའི་གི་གནས་ཚུལ་དེ་ནི་རྒྱ་ནག་དམར་པོའི་གཞུང་གིས་ཆོས་ལུགས་ཁག་རྒྱ་མིའི་དམར་པོའི་གི་ལྟ་བ་དང་མཐུན་པ་ལ་བཟོ་རྒྱུ་ཡི་སྐབས་སུ། རྒྱ་ནག་ནང་གི་ཁ་ཆེ་མང་པོའི་ས་གནས་ཁག་ཁ་ཆེའི་ཆོས་ལུགས་དང་ཨ་རབ་འདྲ་བའི་གི་ས་ཁུལ་ལ་འགྱུར་བཞིན་ཡོད་སྐོར་རྒྱ་ནག་གཞུང་གིས་སེམས་འཚབ་བྱེད་མུས་སྐབས་འདི་ལ་བྱུང་ཡོད་པ་རེད་ལ། གཞུང་དང་ལྷ་ཁང་བར་ལ་ནང་འགྲིག་མ་བྱུང་བ་ལ་བརྟེན་ནས་ཕྱི་ཚེས་10་ཉིན་མོ་གཟའ་པ་སངས་ཉིན་ས་གནས་ཧུའེ་ཁ་ཆེའི་མི་རིགས་བརྒྱ་ཕྲག་མང་པོས་ཤ་ཚ་ཁང་དེའི་གཏོར་བཤིག་གཏོང་རྒྱུ་ལ་འགོག་ཐབས་ཀྱི་ཆེད་དུ་ས་གནས་དེ་ལ་སྡོད་ནས་ཞི་བའི་ངོ་རྒོལ་གནང་བཞིན་ཡོད་པ་རེད། སྤྱིར་རྒྱ་ནག་གཞུང་གིས་ཆོས་དད་རང་མོས་ཡོད་ལུགས་བཤད་ཀྱང་ཉེ་བའི་ཆར་ཁ་ཆེ་ཡོད་ས་ས་གནས་སུ་དམ་དྲག་ཆེ་རུ་བཏང་ནས་ལྟ་བ་མཁྲེགས་བཟུང་མཁན་མང་དུ་ཐོན་ནས་དྲག་སྤྱོད་ལས་འགུལ་སྤེལ་རྒྱུ་ལ་འཇིགས་སྣང་ཞིག་སྐྱེ་བཞིན་ཡོད་པ་ཆགས་བཞིན་ཡོད་འདུག་ཡང་བོད་ནང་2008་ལོ་ས་ཞི་རྒོལ་ཆེན་མོའི་ལས་འགུལ་ཅིག་སྤེལ་ནས་ལོ་10་འཁོར་བའི་དུས་དྲན་དང་སྟབས་བསྟུན་ནས་བཞུགས་སྒར་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གཏོང་བ་ཞིག་ལ་གཟིགས། ཕྱི་ལོ་2008་ཀྱི་ལོར་བོད་མདོ་དབུས་ཁམས་གསུམ་ནང་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ནང་བོད་མིའི་མངོན་འདོད་དང་མི་མཚུངས་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ནས་ད་ཆ་ལོ་ངོ་10་འཁོར་བའི་ཉིན་མོ་དང་སྟབས་བསྟུན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་93་ཚོགས་པ། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཚོགས་པ་བཞི་ཡི་གོ་སྒྲིག་འོག་རྡ་ས་མེག་ལོར་གྷན་ཇི་སྣུམ་འཁོར་འབབ་ཚུགས་ནས་འགོ་འཛུགས་ཀྱིས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ཉེ་འགྲམ་བར་མི་གྲངས་35་སྐོར་ཞིག་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་བས། སྐབས་དེར་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་རིང་ནོར་བུ་ལགས་ཀྱིས་བོད་ནང་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་སྤེལ་ནས་བཟུང་ད་བར་ལོ་ངོ་10་སོང་བའི་རིང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་བཟང་ཕྱོགས་ཀྱི་འགྱུར་བ་ཕར་བཞག་དེ་ལས་ལྡོག་སྟེ་2009་ནས་བཟུང་ད་བར་བོད་ནང་བོད་མི་150་བརྒལ་བས་བོད་དོན་ཆེད་དུ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཛ་དྲག་ཏུ་ཕྱིན་ཡོད་པའི་སྐབས་འདིར་ཚང་མས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་བ་དང་སྦྲགས་འཐབ་རྩོད་ཀྱི་ལས་འགུལ་འདི་མུ་མཐུད་མཇུག་སྐྱོང་བྱེད་རྒྱུ་ཡིན་ཅེས་བརྗོད་གནང་སོང་། རྒྱ་ནག་དམར་པོའི་སྲིད་གཞུང་གིས་བརྡ་ལན་སྤྲད་ཡ་ཅིག་ལ། ང་ཚོའི་བོད་པའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་རེད། ང་ཚོ་དབུ་ཁྲིད་གཅིག་རེད། སྒྲིག་འཛུགས་གཅིག་རེད། རྩ་དོན་གཅིག་རེད། ཁ་གཏད་བཅག་ས་གཅིག་རེད། དེ་རྒྱ་ནག་དམར་པོའི་སྲིད་གཞུང་རེད། དེ་འདྲ་བ་ལ་ཡ་བོད་ཆོལ་ཁ་གསུམ། བོད་ཕྱི་ནང་གཉིས་རྡོག་རྩ་གཅིག་སྒྲིལ་གྱིས་ཁ་གཏད་བཅག་ཡོད་རེད། ད་དུང་མུ་མཐུད་ནས་རྩ་དོན་གྱི་ཐད་དུ་འཐབ་རྩོད་དང་ལས་འགུལ་རྒྱུན་འཁྱོངས་སྤེལ་གྱི་རེད། ཕྱི་ལོ་2008་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སའི་འབྲས་སྤུངས་དགོན་པའི་དགེ་འདུན་པ་400་ལྷག་ཙམ་གྱིས་ཞི་བའི་ངོ་རྒོལ་གྱི་ལས་འགུལ་བརྩམས་ནས་ས་བྱི་ཞི་རྒོལ་སྐབས་བོད་མི་ཇི་ཙམ་འདས་གྲོངས་སུ་སོང་བ་བརྗོད་དཀའ་ཡང་ཞིབ་འཇུག་གི་སྙན་ཐོ་ཁག་ལས་ཤེས་རྟོགས་བྱུང་བར་གཞིགས་ན། སྐབས་དེར་བོད་མི་225་ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་བོད་མི་6800་ལྷག་འཇུ་བཟུང་བྱས་ཡོད་ཅིང་བོད་མི་510་ལ་ཚད་གཞི་འདྲ་མིན་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད། དེས་སོང་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་ཆོད་སེམས་གསར་པ་ཞིག་ཀྱང་འཇོག་དགོས་ཀྱི་རེད་ཅེས། རྒྱལ་གཅེས་པ་ཁོང་རྣམས་ཀྱི་མི་རིགས་ཀྱི་ལར་ཞེན་དང་སྙིང་སྟོབས་དེ་དག་ཡིད་ལ་དྲན་པའི་ཐོག་ནས་ང་ཚོའི་འཐབ་རྩོད་དེ་མུ་མཐུད་ནས་མཐའ་འཁྱོངས་བྱེད་དགོས་པ་མ་ཟད། གོང་ནས་གོང་དུ་འཕེལ་ཐུབ་པའི་དམ་བཅའ་གསར་པ་དང་ཆོད་སེམས་གསར་པ་ཞིག་ཀྱང་འཇོག་ཐུབ་པ་བྱེད་དགོས། མཐའ་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཤུགས་དྲག་དང་བཅས། ཐུགས་རྗེ་ཆེ། हम लोग जो है हमारा टिबेटन भाई लोग हैं उनका पूरा सपोर्ट करते हैं इसमें, ये मैसेज स्प्रेड करने में कि जितना भी जो टिबेट में जो ये human right violation, जो ये मैसेकर्स हो रहा है, वो गलत हो रहा है। ཁོང་གིས་ང་ཚོས་བོད་ནང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་དེ་ནོར་འཁྲུལ་ཡིན་པར་ངོས་འཛིན་གྱི་ཐོག་བོད་མིར་རྒྱབ་སྐྱོར་དང་བོད་དོན་དྲིལ་བསྒྲགས་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདིའི་ནང་མཉམ་ཞུགས་བྱས་པ་ཡིན་ཅེས་བརྗོད་གནང་སོང་། ད་གཙོ་བོ་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། འདིའི་ཐོག་ལ་ད་ད་ལྟའི་ཆ་ལ་ཡར་རྒྱས་འགྲོ་མེད་པ་དེ་གསལ་བོ་རེད། ཁ་ཅིག་མི་150་ལྷག་གིས་རང་ལུས་མེར་སྲེག་བཏང་བ་ཡིན་ན་ཡང་ད་ལྟ་བར་ཡར་རྒྱས་འགྲོ་ཡོད་མ་རེད་བ། དཔེར་ན་ཉི་མ་ད་ལྟ་ཨེ་ཤི་ཡ་ཕྱོགས་མི་ཌལ་ཨིསྟ་ལ་ཐུ་ནི་ཤི་ཡ་ཡིན་ཅིག་རེད་བ། དེ་ལ་མི་གཅིག་གིས་རང་ལུས་མེར་སྲེག་བཏང་ནས་འཛམ་གླིང་ཡོངས་ལ་སྐད་གྲགས་ཆེན་པོ་ཆགས་ཏེ་ང་ཚོ་བོད་པ་མི་150་བཏང་ནས་བས་ད་ལྟ་ད་ལྟའི་ཆ་ལ་གནས་སྟངས་བོད་ནང་གི་གནས་སྟངས་ཛ་དྲག་པོ་དེ་རང་ཅག་གནས་བསྡད་དེ་ད་ང་ཚོ་ངོས་ནས་ད་གདུང་སེམས་མཉམ་སྐྱེད་ཀྱི་ད་རྒྱབ་སྐྱོར་རམ་རྣམ་པ་འདྲ་བསྟན་དགོས་དེ་གལ་ཆེན་པོ་བོད་པ་ཡིན་པའི་ཆ་ནས་ཨ་ནི་ང་ཚོ་ད་འཛུལ་ཞུགས་བྱེད་དགོས་དེ་དོན་དག་འདྲ་ཡིན། ད་རེས་བོད་དོན་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདིའི་ནང་རྡ་རམ་ས་ལ་ཁུལ་དུ་གནས་སྡོད་རྒྱ་གར་ཡུལ་མི་ཁག་ཅིག་ནས་ཀྱང་བོད་དོན་རྒྱབ་སྐྱོར་མཚོན་ཆེད་མཉམ་ཞུགས་གནང་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་ནོར་གླིང་ཉེ་འཁྲིས་ནས། དེ་རིང་གླུ་གཞས་ཀྱི་ལེ་ཚན་ནང་ལ་གཞས་མ་ཚེ་རིང་སྒྲོལ་མ་ཡིས་བཏང་གནང་བའི་ལྷ་སའི་བུ་མོ་ཞེས་པའི་གི་གཞས་དེ་ལ་མཉམ་དུ་གཟིགས་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་བྱེད་ཀྱི་ཡིན། ད་བདེ་མོ་བཞུགས།